དང་པོ་བོད་ཀྱི་རྒྱལ་ས་ལྷ་ས་རེད་བ། Capital City of Tibet། ཨ་ནི་ཁ་སང་ཡང་ང་ཚོ་འགྲེལ་བཤད་ཅིག་རྒྱག་ས་རེད། ཨ་ནི་དེ་རིང་ངས་འོན་ཀྱང་འགྲེལ་བཤད་ཐུང་ཐུང་ཞིག་རྒྱག་ར། ཨ་ནི་ཁྱོད་ཚོ་ལྟ། ཨ་ནི་དང་པོ་དེ་ལ་བོད་ཀྱི་རྒྱལ་ས་ལྷ་ས་རེད་བ། Capital City of the Tibet། ཨ་ནི་ཁྱོད་ཚོ་ཚུལ་དེ་ཚོ་གཅིག་གཅིག་མགོ་ཚོས་མ་སོང་ན་ང་ཚོས་སྐད་ཆ་ཡང་བསྐྱར་དྲིས་ཤོག་ཨ་ལོ། ཨ་ནི་གལ་ཆེའི་མིང་ཚིག་གལ་ཆེན་པོ་ལབ་ན་important། མིང་ཚིག་ལབ་ན་ང་ཚོ་words རེད་བ། Words། ཨ་ནི་noun དང་verb ལབ་དེ་རེད་ཡོད་རེད་བ། བྱ་ཚིག་དང་མིང་ཚིག་ལབ་དེ་རེད། བྱ་ཚིག་ལབ་ན་ལས་ཀ་ལས་ཡིན་རྒྱུ་དེ་action word དེ་རེད། Noun ལབ་ན་མིང་ཚིག་ཅ་ལག་དེ་འདྲ་གི་མིང་རེད་བ། མིང་གི་མིང་དེ་འདྲ་ལབ་ཡོད་རེད། དང་པོ་དེ་ལ་གྲོང་ཁྱེར་ལྷ་སར། གྲོང་ཁྱེར་ལབ་ན་city རེད་བ། ལྷ་ས་ལབ་ན་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས། City གཅིག་གི་མིང་རེད་བ། It's the name of the city. གྲོང་ཁྱེར་ལྷ་སར། ཨ་ནི་ཕོ་བྲང་པོ་ཏ་ལ། ཕོ་བྲང་ལབ་ན་palace། པོ་ཏ་ལ་ལབ་ན་ད་ལྟ་ཁང་པ་ཞིག་འདུག་བ། དེ་ལ་palace། དེ་གི་མིང་ང་ཚོ་བོད་ཀྱི་ཕོ་བྲང་པོ་ཏ་ལ་རེད་བ། ཨ་ནི་གཙུག་ལག་ཁང་། གཙུག་ལག་ཁང་ཟེར་ན་it's also name of the temple, very holy temple རེད་བ། ཨ་ནི་བོད་པ་དེ་ཚོ་མཁྱེན་གྱིན་འགྲོ། འདི་ནང་ལ་གཙུག་ལག་ཁང་ནང་ལ་རྟེན་གྱི་གཙོ་བོ་main temple, main statue ག་རེ་ཡོད་ཟེར་ན། ང་ཚོ་ལྷ་ཁང་ནང་ལོགས་ལ་ང་ཚོ་ལྷ་མང་པོ་ཡོད། ལྷ་དེ་ཚོ་ནང་ལོགས་ལ་ཡང་གཙོ་བོ་གཅིག་ཡོད་རེད་བ། དེ་ལ་ག་ལབ་ཟེར་ན། ག་རེ་རྟེན་གྱི་གཙོ་བོ་ལབ་ནས་དེ་འདུག་བ། མཐོང་སོང་། རྟེན་གྱི་གཙོ་བོ། དཔེར་ན་ཁྱོད་ཚོ་ནང་ལ་altar ཡོད་རེད། Altar མཆོད་པ་འབུལ་ས་མཆོད་བཤམས། མཆོད་བཤམས་ནང་ལོགས་ལ་ལྷ་སྐུ་དང་པར་དེ་ནས་མང་པོ་ཡོད་རེད། དེ་ནང་ལ་གཙོ་བོ་འདྲ་བོ་དེ་ག་རེ་བཞག་ཟེར་ན། ང་ཚོ་Buddha statue རྡོ་རྗེ་གདན་པའི་སྐུ་ཞིག་བཞག་རེད་བ། བུདྡྷ་ཤཱཀྱ་མུ་ནི་ཟེར་ལབ་རེད་བ། དེའི་སྐུ་དེ་ལ་རྟེན་གྱི་གཙོ་བོ་ལབ་རེད་བ། དེ་ནང་བཞིན་ལྷ་ས་ཇོ་ཁང་ནང་ལོགས་ལ་རྟེན་གྱི་གཙོ་བོ་ག་རེ་རེད་ཟེར་ན། ད་ལྟ་ཇོ་བོ་ཤཱཀྱ་མུ་ནི་ལབ་ཀྱི་འདུག་བ། དེ་བྱས། ཨ་ནི་གཙུག་ལག་ཁང་ཟེར་ན་ང་ཚོ་temple ལྷ་ཁང་རྩ་ཆེན་པོ་very holy temple དེ་འདྲའི་ལྷ་ཁང་གཅིག་གི་མིང་ལ་གཙུག་ལག་ཁང་ཟེར་བ། དཔེར་ན་ང་ཚོ་འོག་ལ་མར་པར་རིས་ནང་ལ་ཅིག་བལྟས་ན་མི་ཚང་མ་གི་ཕྱག་ཕུལ་བསྡད་ས་དེ་འདྲ་ཅིག་མཐོང་གི་རེད། ཁྱོད་ཚོ་གིས་དེ་མཐོང་གི་འདུག་གས། གཙུག་ལག་ཁང་། གཙུག་ལག་ཁང་གི་མདུན་ལ་མི་ཚང་མ་གི་ཕྱག་ཕུལ། ཨ་ནི་མཆོད་པ་འབུལ། བསང་བཏང་ལབ་རེད་བ། ང་ཚོ་དྲི་ཞིམ་གི་སྤོས་juniper ཤུག་པ། ཤུག་པ་དེ་འདྲ་ཚོ་དྲི་ཞིམ་ཨ་ནི་ཆབ། ཆུ་བྱིན་རླབས་blessed water ལབ་རེད་བ། ཆུ་དེ་འདྲའི་གི་ཆབ་རྒྱག་བྱིན་རླབས་རྒྱག་ཨ་ནི་རྩམ་པ་དང་མར་དེ་འདྲའི་ཀྲུ་ཀྲུ་བཏང་ཡ་དེ་འདྲའི་ང་ཚོ་གི་གསེར་ལ་ཡ་ཅིག་གཏོང་ཡ་དེ་འདྲའི་བླུགས་བྱས་ནས་ཡ་མེ་སྲེག་བཏང་། མི་གཞན་པ་ལ་ད་ག་ལབ་དགོས་རེད། Formless being ལབ་དགོས་རེད་བ། ང་ཚོ་གཟུགས་པོ་དེ་འདྲ་ཡོད་མ་རེད། ཡིན་ནའི་ཁོ་ཚོ་སྲོག་ཡོད་རེད། དེ་འདྲའི་འདྲ་བོ་དེ་འདྲ་སྦྱིན་པ་བཏང་གི་ཡོད་རེད། ཧ་གོ་སོང་། Giving། ཨོ་དེ་འདྲའི་འདྲ་བོ་ལབ་ཡོད་རེད། སུ་བཏང་ལབ་རེད། ང་ཚོ་པར་རིས་ནང་མཐོང་གི་རེད། ཨ་ནི་ནོར་བུ་གླིང་ཁ། ནོར་བུ་གླིང་ཁ་ཟེར་ནས་ཁ་སང་ངས་ཁྱོད་ཚོ་གཞས་ཤིག་ངོ་སྤྲོད་བྱས་ཡིན་པ། གོ་སོང་ངས། མི་ཡི་མི་སྣ་འཛོམས་ས་ལ་སི་ལ་སི་ནོར་བུ་གླིང་ཁ་ལ་ཁ་སང་ངས་ཁྱོད་ཚོ་གཞས་ཤིག་བསྟན་ཡིན་པ། དྲན་གྱི་འདུག་གས། ཨོ། དེ་གཞས་དེ་ད་ནོར་བུ་གླིང་ཁ། ནོར་བུ་གླིང་ཁ་is also a palace for His Holiness Bodhi Dalai Lamas to live a summer time རེད་བ། ལྷ་ས་ནོར་བུ་གླིང་ཁ། ནོར་བུ་གླིང་ཁ་ཟེར་དེ་ལ་ནི་ཤིང་སྡོང་many different kind of tree and also flowers and different very melody song of melody voice of the birds. ཨ་ནི་བྱིའུ་སྐད་སྙན་པོ་ཡིན་རྒྱུ་དེ་རེད། ཨ་ནི་ཤིང་སྡོང་རེད་འདྲ་མི་འདྲ་ཤིང་ཏོག་དང་མེ་ཏོག་དང་ཨ་ནི་མཚེའུ་ponds རེད་བ། མཚེའུ། མཚོ་ཆུང་ཆུང་དེ་འདྲ་ལ་ང་ཚོ་མཚེའུ་ལ་དེ་འདྲའི་མང་པོ་ཡོད་ས་དེ་འདྲ་ཡོད་རེད། ང་ཚོ་དེ་ཚོ་ལ་ག་ལབ་རེད། ཨོ་དེ་འདྲའི་ས་ཆ་གོང་ས་མཆོག་བཞུགས་ས་དབྱར་ཁ་གི་གོང་ས་མཆོག་བཞུགས་ས་དེ་འདྲ་ལ་ནོར་བུ་གླིང་ཁ་ལབ་ཡོད། དེ་ལ་ཡང་ལྷ་ས་ལ་ཡོད་རེད་བ། This palace is also located in the Lhasa city. ཨ་ནི་ཡུལ་ལྗོངས། ཡུལ་ལྗོངས་ལབ་ན་ག་ལབ་རེད། Scenery, beautiful view རེད་བ། ཡུལ་ལྗོངས་སྙིང་རྗེ་མོ། ཨོ་ད་ང་གུང་སེང་སྐབས་སུ་རྗེས་ལ་ཡུལ་ལྗོངས་སྙིང་རྗེ་མོ་དེ་འདྲ་ལ་ལྟ་ག་འགྲོ་གི་ཡིན་དེ་འདྲ་ལབ་ཡོད་རེད་བ། དཔེར་ན་just take an example. You are climbing on the top of the mountain. ཁྱེད་རང་རི་མཐོ་བོ་གཅིག་སྒང་ལ་ཡར་འཛེགས་ད། You can see river flowing, cloud are the waving, and big mountains, sunlight, blue sky. People are doing something everywhere རེད་བ། མི་དེ་ཚོ་ཅིག་བྱས་ཡར་འགྲོ་མར་འགྲོ་ཞིང་ཁ་ལས་བསྡད་པ་ལ་སོགས་པ་དང་མོ་ཊ་བཏང་འགྲོ་བསྡད་པ་གཅིན་པ་ནི་ཆུ་རྒྱུག་ཆུ་ནམ་མཁའ་སྤྲིན་ཚང་མ་ག་རེ་རེད། All are the view རེད་བ། Beautiful view, scenery. ཨ་ནི་ང་ཚོ་དེ་ལ་ག་ལབ་རེད། ཡུལ་ལྗོངས་ལབ་རེད་བ། ཡུལ་ལྗོངས། ཨ་ནི་གནམ་གཤིས་ལབ་ན་climate, weather. ག་རེ་ལབ་ན་འགྲིག་དེ་རིང་གནམ་གཤིས་ཚ་བོ་འདུག་དེ་རིང་གནམ་གཤིས་གྲང་མོ་འདུག་དེ་ལབ་རེད་བ། ཨོ་དེ་རེད། དེ་བྱས། ཨ་ནི་ང་ཚོ་སྒྲུང་དེ་མར་འགྲེལ་བཤད་ཁ་སང་གི་རྒྱག་ཚར། དེ་རིང་ངས་ཡང་བསྐྱར་ཅིག་རྒྱག་ར། ཨ་ནི་མགོ་ཚོས་མ་སོང་། མགོ་ཚོས་མ་སོང་དེ་མགོ་ཚོས་མ་སོང་ལབ་ཤོག་ཨ་ལོ། ང་ཚོའི་བོད་རྒྱལ་ཁབ་ཀྱི་རྒྱལ་ས་ལྷ་ས་ནས། Our Tibetan country's ལྷ་ས་city རེད་བ། Lhasa city. And it has a long history as a 1300 years. ར། ནི་བོད་རྒྱལ་ཁབ་ལ་ང་རྒྱལ་ཁབ་དེ་ལ་ལྷ་ས་དེ་ལ་ལོ་རྒྱུས་ག་ཚད་རེད་ཟེར་ན་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་རེད་ཟེར་བ། ནི་ལོ་རྒྱུས་ལ་ནི་ཧ་གོ་ས་ར་ལོ་རྒྱུས། History. ནི་བྱུང་རབས་འདྲ་བོ་ཞིག How does it become and how does it happen རེད་བ། དེ་ག་འདྲའི་འདྲ་བོ་ཆགས་རེད་ག་འདྲའི་འདྲ་བོ་བྱུང་རེད་ལབ་ཤེས་རེད་བ། དེ་ང་ཚོ་བཤད་ཡོད་རེད་བ་དེ་ལ་གྲོང་ཁྱེར་ཞིག་གྲོང་ཁྱེར་དེའི་དབུས་སུ་ཕོ་བྲང་པོ་ཏ་ལ་དང་། In the center of the Lhasa city, they are located ཕོ་བྲང་པོ་ཏ་ལ་རེད་བ། ཕོ་བྲང་པོ་ཏ་ལ་ palace. And ར་ས་འཕྲུལ་སྣང་གཙུག་ལག་ཁང་, it's also a holy temple. འདི་ཡང་ང་ཚོ་ལྷ་ཁང་གལ་ཆེན་པོ་ཅིག་རེད། ལྷ་ཁང་བྱིན་རླབས་ཡིན་རྒྱུ་ཞིག very holy temple རེད་བ། Important temple in the Lhasa. ཨ་ནི་དེ་ནང་ལ་གཙོ་བོ་གཉིས་རེད་ཟེར་བ། Mainly there are two temple, ཕོ་བྲང་པོ་ཏ་ལ and ར་ས་འཕྲུལ་སྣང་གཙུག་ལག་ཁང་གཉིས་ཀྱིས་གཙོས་པའི། And also there are a lot of other holy temple. ད་རེས་དེ་མ་ཚད་ད་ལྟ་མང་པོ་ཡོད་རེད་ཟེར་བ། ལྷ་རྩེ་ཇོ་ཁང་དང་དེ་འདྲ་འདུག་བ། ར་ས་འཕྲུལ་སྣང་གཙུག་ལག་ཁང་དང་དེ་ཚོ་མང་པོ་འདུག་བ། དེ་བྱས། ཨ་ནི། Now we are going to talk about the specific on the ཕོ་བྲང་པོ་ཏ་ལ་རེད་བ། པོ་ཏ་ལ་ཁོ་རང་ག་ལ་མ་ང་ཚོ་སྐད་ཆ་ཞིག་ཡོད་ན་ག་འདྲ་འདྲ་བོ་རེད་ཟེར་ན། ཕོ་བྲང་པོ་ཏ་ལ་ནི་བོད་ཀྱི་རྒྱལ་པོ་སྲོང་བཙན་སྒམ་པོ་ནས་བཟུང་ཆོས་རྒྱལ་རིམ་བྱོན་གྱི་ཕོ་བྲང་ཡིན་པ་མ་ཟད། ཨ་ནི་ཕོ་བྲང་པོ་ཏ་ལ་དེ་ང་ཚོ་བོད་ལ་king ག་ཚད་ཡོད་རེད། 42 king ཡོད་རེད་བ། བོད་ལ་རྒྱལ་པོ་42ཡོད་རེད། རྒྱལ་པོ་42ནང་ནས་རྒྱལ་པོ་33པ། 33rd king སྲོང་བཙན་སྒམ་པོ during his time built this palace རེད་བ། ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐུ་ཡི་དུས་སུ་ལ་ཨ་ནི་རྒྱལ་པོ་སྲོང་བཙན་སྒམ་པོ་གིས་ཕོ་བྲང་པོ་ཏ་ལ་དེ་ཡར་བརྒྱབ་པ་རེད། Build up རེད་བ། ཡར་བཞེངས་པ་རེད། ཨ་ནི་དེའི་དུས་ནས་རྒྱལ་པོ་རྒྱལ་ཐོག་33པ་སྲོང་བཙན་སྒམ་པོ་ནས་བཟུང་རྒྱལ་པོ་དེ་ནས་མུ་མཐུད་བྱས་ནས་ཀྱི་42མཐའ་མ་བར་དུ་བོད་ཀྱི་རྒྱལ་པོ་ཚང་མ་གི་བསྡད་ས་ག་བ་palace དེ་ག་བ་རེད་ཟེར་ན་ཕོ་བྲང་པོ་ཏ་ལ་དེ་རེད་ཟེར་བ། ཕོ་བྲང་པོ་ཏ་ལ་རེད། སྲོང་བཙན་སྒམ་པོ་ཆོས་རྒྱལ་རིམ་བྱོན་གྱི་ཕོ་བྲང་ཡིན་པ་མ་ཟད། རིམ་བྱོན་ལ་ནི་རིམ་པ་བྱས་ནས་རིམ་བྱོན་ལ་ག་ལ་གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་རེད་བ། ཧ་གོ་སོང་། ཨོ་དེ་ལ། ཨ་ནི་གོང་ས་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་གྱི་བཞུགས་གནས་ཀྱང་ཡིན། ཨ་ནི་དེའི་རྗེས་ལ་ག་རེ། རྒྱལ་དབང་སྐུ་ཕྲེང་དང་པོ་གཉིས་པ་གསུམ་པ། དགེ་འདུན་བསོད་ནམས་ཡོན་ཏན་དང་བློ་བཟང་ཚངས་དབྱངས་སྐལ་བཟང་འཇམ་དཔལ་ཞབས་ལ་གོང་ས་མཆོག་སྐུ་ཕྲེང་རིམ་བྱོན་གྱི་བཞུགས་སྟངས་བཅས་རེད་བ། དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ། ཨ་ནི་གོང་ས་མཆོག་སྐུ་ཕྲེང་14པ་རེད་བ། ད་ལྟ་གོང་ས་མཆོག་ཚང་མ་རིམ་པ་བྱས་ནས་བཞུགས་ས་གི་ཕོ་བྲང་དེ་ག་བ་རེད་ཟེར་ན་ཕོ་བྲང་པོ་ཏ་ལ་རེད་ཟེར་བ། ཨ་ནི་རྟེན་གྱི་གཙོ་བོ་འཕགས་པ་སྤྱན་རས་གཟིགས་ལོ་ཀེ་ཤྭ་ར་དང་། ཨ་ནི་དེ་ནང་ལོགས་ལ་ཕོ་བྲང་པོ་ཏ་ལ་ནང་ལོགས་ལ main statue, statue ལ་ན་ལྷ་སྐུ་ལ་རེད་བ། སྐུ། སྐུ། Main statue, holy statues are སྤྱན་རས་གཟིགས་ལོ་ཀེ་ཤྭ་ར། སྤྱན་རས་གཟིགས་ལ་ནི་ངས་ཁ་སང་འགྲེལ་བཤད་ཏོག་ཙམ་རྒྱག་ཡིན་པ། གོང་ས་མཆོག་དེ་ག་རེ། In the form of the human being, མི་གི་གཟུགས་སུ་སླེབས་པ་རེད། In the form of the God, it's སྤྱན་རས་གཟིགས་རེད་བ། གོང་ས་མཆོག་ལྷ་གི་ཡར་བརྩིས་ན་སྤྱན་རས་གཟིགས་ལ་རེད་ཟེར་བ། ཨ་ནི་མི་ལ་མར་བརྩིས་ན་གོང་ས་མཆོག་ཧ་གོ་སོང་། གོང་ས་སྐུ་ཕྲེང་14པ་དང་པོ་གཉིས་པ་ཚང་མ་བརྩིས་ནས་འགྲིག་གི་རེད་ར། ཨ་ནི་ལོ་ཀེ་ཤྭ་ར་དང་སྐུ་གདུང་ལྷ་ཁང་། སྐུ་གདུང་ལྷ་ཁང་ལ་ནི་ག་ལ་རེད། དཔེར་ན་ང་ཚོ་མི་ཆེན་པོ་འདྲ་བོ་ཅིག high positions མི་ཅིག་གྲོངས་སོང་ན་ཤི་སོང་ན་ག་ལ་རེད། ང་ཚོ་pass away ལབ་རེད་བ། ཨ་ནི་ང་ཚོ་མི་དཀྱུས་མ་normal པོ་མི་ཅིག་ཤི་སོང་ན་ང་ཚོ་dead ལབ་རེད་བ། ར། བྱས་ཙང་གོང་ས་མཆོག་ད་ང་ཚོ་ཁ་ཐུག་ལབ་ན་གོང་ས་མཆོག་གྲོངས་ཚར་རྗེས་ཀྱི་ཕུང་པོ་ཞིག་ཡོད་རེད་བ། Dead body ཞིག་དེ་ཉར་ས་གི་ལྷ་ཁང་ཅིག་བཟོས་ཡོད་རེད། They build a temple to keep the dead body of the Dalai Lamas རེད་བ། གོང་ས་མཆོག་སྐུ་ཕྲེང་དང་པོ་གཉིས་པ་ཚང་མ་གི་ཉར་ས་གི་ཁང་པ་ཅིག་བཟོས་ཡོད་རེད། ལྷ་ཁང་ཅིག་དེ་ལ་ང་ཚོ་ག་ལབ་རེད། སྐུ་གདུང་ལྷ་ཁང་། ཧ་གོ་སོང་། སྐུ་གདུང་ལྷ་ཁང་། ལྷ་ཁང་བྱས། ཨ་ནི་ཆོས་རྒྱལ་སྒྲུབ་ཕུག་ལབ་ན་ག་ལབ་རེད། བོད་ཀྱི་རྒྱལ་པོ་དེ་ཚོ་ནང་ཆོས་ཉམས་ལེན་བྱེད་ཀྱི་རེད་བ། Also Tibet king from the སྲོང་བཙན་སྒམ་པོ, they follow to the Buddhist རེད་བ། They practice Buddhist. བོད་ཀྱི་རྒྱལ་པོ་42, 33པ་ནས་བོད་ཀྱི་རྒྱལ་པོ་དེ་ཚོ་ནང་ཆོས་ཀྱི་ཉམས་ལེན་བྱས། ནང་ཆོས་ཁོང་ཚོ་follow བྱེད་ཀྱི་རེད་བ། ཨ་ནི་ཁོང་ཚོ་གི་ནང་ཆོས་བྱས་ན་ཁོང་ཚོ་སྒོམ་རྒྱག་ལྷ་ཁང་ནང་བསྡད་ས་ཅིག་ཡོད་རེད། དེ་ལ་ག་ལབ་རེད། ཁོང་ཚོ་གི་ནང་ཆོས་བཟོ་ས་དེ་ལ་ཆོས་རྒྱལ་སྒྲུབ་ཕུག་ཧ་གོ་སོང་། ཡིན་ནའི་ང་ཚོ་ཕ་མེས་ཡང་མེས་ཀྱི་ཆོས་ལུགས་ལབ་ར། Our ancestors religions original is བོན་ཆོས། བ་ན་བོན། བོན་པོ་ལབ། བོན་པོ་ཆོས་ལུགས་ལབ་ཞིག་འདུག་དེ་རེད། ཡིན་ཏེ after on the king 28th ལྷ་ཐོ་ཐོ་རི་གཉན་བཙན། བོད་ཀྱི་རྒྱལ་པོ་21པ་ལྷ་ཐོ་ཐོ་རི་གཉན་བཙན་ཡི་སྐབས་སུ་ཨ་ནི་ནམ་མཁའ་ནས་མར་ང་ཚོ་ག་ལབ་རེད། གསེར་གྱི་འཁོར་ལོ་དང་ཙིཏྟ་མ་ཎི་ལ་སོགས་པ་ད་མདོ་སྡེ་ཟ་མ་ཏོག་ལ་མང་པོ་ཡོད་རེད། དེ་ཚོ་ང་ཚོ་ལ་hint འདྲ་བོ་ཞིག་ཡོད་ར། བརྡ་འདྲ་བོ་ཞིག་སྤྲད་ཡོད་ར། མ་འོངས་པ་བོད་ལ་ནང་ཆོས་དར་གི་རེད། Buddhist སླེབས་ཀྱི་རེད་ལབ་བརྡ་བསྟན་ཡ་དེ་ག་དུས་སླེབས་རེད། རྒྱལ་པོ་28པ། ལྷ་ཐོ་ཐོ་རི་གཉན་བཙན་དང་། ཨ་ནི་དེའི་རྗེས་ལ་ལོ་ལྔའི་རྗེས་སུ་རྒྱལ་པོ་སུ་རེད་ཟེར་ན་རྒྱལ་པོ་སྲོང་བཙན་སྒམ་པོ། 33 king། ཨ་ནི་སྲོང་བཙན་སྒམ་པོ་སྐབས་སུ་ང་ཚོ་བོད་ཀྱི་ཆོས་ལུགས་ཡང་བོད་པ་གི་ཆོས་ལུགས་གཙོ་བོ་ར་དེ་ག་རེ་ཆགས་ཟེར་ན་བུ་དིསི་ཆགས་རེད་པ། ཡིན་ཁྱོད་རང་ཁི་རི་སི་ཊན་དང་གཞན་པ་ག་རེ་བྱས་ན་ཁྱོད་རང་བདེ་བ་རེད་བྱེད་ཆོག་གི་ཡོད། ཡིན་ནའི་གཙོ་བོ་ར་དེ་ག་རེ་ཟེར་ན་ནང་ཆོས་རེད། ཧ་གོ་སོང་། བུ་དིསི། དེ་བྱས། ནི་བོད་ཀྱི་རྒྱལ་པོ་དེ་ཚོ་གི་ཆོས་བསྒྲུབས་ནས་བསྡད་ས་གི་ལྷ་ཁང་ཅིག་ཡོད་རེད། དེ་ལ་ཆོས་རྒྱལ་སྒྲུབ་ཕུག་ཟེར་བ། ཨ་ནི་མང་པོ་ཡོད་པ་དང་། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚུད་ཀྱི་ཡིན། དཔེར་ན་ལས་ཁུངས་ལབ་ན་ཧ་གོ་གི་རེད། ང་ཚོ་ཨེ་ཌི་མི་ནི་སི་ཊྲེ་ཤན་འཛིན་སྐྱོང་བྱེད་ས་གི་ལས་ཀ་ལས་ས། དཔེར་ན་ཁྱོད་ཚོ་སློབ་གྲྭ་ནང་ལོགས་ལ་ལྟ་དང་། Headmaster's office, principal office, teacher's office རེད་བ། ལས་ཁུངས་མང་པོ་འདུག་བ། དེ་ནང་བཞིན་ང་ཚོ་ as a take an example of the nation or as a country རྒྱལ་ཁབ་ཅིག་ལ་ཆ་བཞག་ན་དཔལ་འབྱོར་ལས་ཁུངས། ཨ་ནི་ནང་སྲིད་ལས་ཁུངས། ཤེས་རིག་ལས་ཁུངས་ལབ་ནས་ལས་ཁུངས་མང་པོ་འདུག་བ། དེ་ཚོ་ཚང་མ་ལས་ཁུངས་ཚང་མ་ག་པར་ཡོད་རེད་ཟེར་ན་ཕོ་བྲང་པོ་ཏཱ་ལ་ནང་ལོགས་ཡོད་རེད་ཟེར་བ། བོད་རྒྱལ་ཁབ་ཀྱི་ལས་ཁུངས་ཆེ་ཁག་ཚུད་ཡོད་ཀྱི་ཡིན། ལྷ་སའི་གི་མདུན་དུ། In the front of the Lhasa or in the side of the Lhasa, there flow a river. རྒྱུག་ཆུ་ཅིག་འགྲོ་ཡོད་རེད་ཟེར་བ། ལྷ་སའི་གི་མདུན་ལ་མར། ཨ་ནི་དྭངས། རྒྱུག་ཆུ་དེ་དཔེ་དྭངས་པ་ཡོད་རེད་ཟེར། Very clear and cool, cold. ཆུ་དྭངས་པ་གཙང་མ། ཨ་ནི་ཆུ་ཅིག་རྒྱུག་ཆུ་ཅིག་འགྲོ་ཡོད་རེད། ཆུ་དེ་ལ་མིང་ག་ལབ་རེད། ཤེལ་ཆུ། ས་ཀ་བཏགས་སྐ་ཡ་བཏགས་ཤ་སྐྱ་ཤེ་དེ་ཤེལ། ཤེལ་ཆུ། ཤར་ནས་ནུབ་ཏུ་རྒྱུག་གི་ཡོད་རེད་ཟེར་བ། ཤར་ཕྱོགས་ནས་ནུབ་ཕྱོགས་ལ་ཕར་ག་ལེ་ག་ལེ་བྱས་ནས། དལ་པོ་ལབ་ན་ག་ལེ་རེད། དལ་ལབ་ན་ག་ལེ་ག་ལེ་བྱས་ནས་འགྲོ་གི་རེད། Very slowly, flow very slowly རེད་བ། ག་ལེ་ག་ལེ་བྱས་ནས་ཕར་རྒྱུག་འགྲོ་གི་ཡོད་རེད། རྒྱུག་པ་ལབ་ན་ང་ཚོ་ཕློ་ལབ་ཡོད་རེད་བ། ཧ་གོ་སོང་། རྒྱུག་ཆུ་ཅིག་ཕར་འགྲོ་གི་ཡོད་རེད། ཨ་ནི་བྱང་ལྷོ་ཕྱོགས་དང་བྱང་ཕྱོགས་ཐུར་ཞིག་ཏུ་བརྒྱུད་པའི་རི་བོའི་སྐོར། སའུཐ་དང་ཨ་ནི་ཝེ་སི་ཊརན་ཕྱོགས་ལ་ཕར་ལ་རི་མང་པོ་ཡོད་རེད། Big mountain རི་ཆེན་པོ་དེ་འདྲ་ཡོད་རེད་ཟེར་བ། སྐོར་ལབ་ན་ཧ་གོ་སོང་། ང་སྐོར་ར་ཅིག་འགྲོ་གི་ཡིན་ལབ་ཡོད་རེད་བ། ང་ཁྲོམ་ལ་སྐོར་ར་ཅིག་འགྲོ་གི་ཡིན། ནི་ང་མཆོད་རྟེན་སྐོར་ར་ཅིག་འགྲོ་གི་ཡིན། ང་དགོན་པ་སྐོར་ར་ཅིག་འགྲོ་གི་ཡིན། ཨ་ནི་དེ་འབའ་གཞན་པ་ལ་ག་ལབ་རེད། Visit, tourist ཡུལ་སྐོར་སྤྲོ་འཆམ་པ་ལབ་གི་འདུག་བ། ས་ཆ་གང་ས་ག་ལ་སྙིང་རྗེ་མོ་དེ་ཚོ་སྐོར་ར་རྒྱག་འགྲོ་མཁན་དེ་ཚོ་ལ་ག་ལབ་རེད། ཡུལ་སྐོར་པ་ལབ་གི་འདུག་བ། ཡུལ་ལབ་ན་ས་ཆ། སྐོར་ར་ལབ་ན་སར་ཀུ་ལེ་ཤན། Circumambulation, circle རེད་བ། སྐོར་ར་རྒྱག་ནས་འགྲོ་ཡ་དེ་རེད་བ། ཡ་ལ། སྐོར་ར་རྒྱག་པ། དཔེར་ན་ཁྱོད་རང་ཁང་པ་ཅིག་རྒྱག་ཡོད་ད། You just take example, you build a house and it's surrounded by the compound or yard. ང་ཚོ་ཁང་པ་ཅིག་རྒྱག་ཁང་པ་དེ་ལ་སྐོར་ར་རྒྱག་ནས་ང་ཚོ་རྒྱ་ར་བཟོ་དགོས་རེད་བ། རྒྱ་ར། བར་ཁྱམས་འདྲ་རྒྱ་ར་ལབ་རེད་བ། ཧ་གོ་སོང་། ར་བ་འདྲ་བོ་ཅིག་བསྐོར་དགོས་རེད་བ། ཡ་ཌི། ཡང་མིན་ན་ཀམ་པའུན་ཌི། དེ་ལ་སྐོར་ར་བསྐོར། ཧ་གོ་སོང་། སྐོར་ར་རྒྱག་ད་འདི་ཁ་སང་གཞས་ཚིག་དེ་ངས་བྱུང་དུ་གཞས་དེ་ཕར་བཏང་འོ་ཅེ། ཁ་སང་ང་ཚོས་ཅི་བཏང་ཡིན་པ། དྲན་གྱི་འདུག་ཨེ། ད་ངས་གཞས་ཚིག་དེ་མ་གཅིག་ཁ་སང་འགྲེལ་བཤད་རྒྱག་ཚར་ཡིན་པ། ངས་ད་ཡན་ཆད་ཅིག་ཀློག་གི། ཁྱོད་ཚོ་ཡག་པོ་ཉན་ཨ་ལོ། གླུ་གཞས་ལབ་ན་གཞས་ལ་རོ་སོང་། ལྷ་ས་ནོར་བུ་གླིང་ལ་ནོར་བུ་མི་འདུག་མ་བསམ། ཇོ་ཤཱཀ་ཡིད་བཞིན་ནོར་བུ། ཁྱོད་ཚོ་ཀློག་ན་འགྲིག་ས་རེད། དུམ་དུ་ཀློག་ཨ་ལོ། ལྷ་ས་ནོར་བུ་གླིང་ལ། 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 ཚིག་གཉིས་གཉིས་ཀློག་ཨ། གཉིས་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 ཀློག་ཨ། ཕེར་ཕེར། ནོར་བུ་མི་འདུག་མ་བསམ། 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 ཇོ་ཤཱཀ་ཡིད་བཞིན་ནོར་བུ། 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 ནོར་བུ་མིན་ན་གང་རེད། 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 གནམ་ལ་འཁོར་ལོ་རྩིབས་བརྒྱད། གནམ་ལ་འཁོར་ལོ་རྩིབས་བརྒྱད། ས་ལ་པདྨ་འདབ་བརྒྱད། ས་ལ་པདྨ་འདབ་བརྒྱད། བར་ན་བཀྲ་ཤིས་རྟགས་བརྒྱད། བར་ན་བཀྲ་ཤིས་རྟགས་བརྒྱད། དགའ་སྐྱིད་འཛོམས་པའི་ཞིང་ས། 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 རང་གི་རྒྱལ་ཁབ་དོན་ཆེན། རང་གི་རྒྱལ་ཁབ་དོན་ཆེན། མ་བརྗེད་ཡིད་ལ་བཅངས་ནས། མ་བརྗེད་ཡིད་ལ་བཅངས་ནས། གནའ་དེང་ཤེས་བྱ་ཡོན་ཏན། གནའ་དེང་ཤེས་བྱ་ཡོན་ཏན། རྟག་ཏུ་སྦྱང་བརྩོན་བྱེད་དགོས། རྟག་ཏུ་སྦྱང་བརྩོན་བྱེད་དགོས། ཡ་ཡ། ད་དེ་ང་ཚོ་འགྲོ་ཚར་བ་བྱས་དེ་འདྲ་བཤད་དེ་རོ། ཁ་སང་ང་ཚོ་ཅི་འགྲོ་ཚར་གཞས་དེ་ངས་ཁྱོད་ཚོ་ཕར་རྗེས་བཏང་བ་གཞས་དེ་དེ་སྦྱང་ཨ་ལོ། དེ་བྱས་ད་ཡོད། ཨ་ནི་ཉེ་འཁོར་དུ་ཟེར་བ། ཕོ་བྲང་པོ་ཏ་ལ་གི་ཉེ་འཁོར་དུ་ཟེར་བ། ཨ་ནི་ཉེ་འཁོར་དུ་ལབ་ན་ around, surround མ་རེད། around ལབ་རོ། near of the ཕོ་བྲང་པོ་ཏ་ལ། ཨ་ནི་ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱིས། གོང་ས་མཆོག་སྐུ་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བཅུ་པ་ ནས་14་ཚང་མ་གི་ཨ་ནི་དབྱར་ཁ་གི་དབྱར་ཁའི་གི་དུས་ཚོད། Summer times དུས་ཚོད་བསྡད་ས་ལ་ས་ཆ་གཅིག་ཡོད་རེད། ས་ཆ་དེ་མིང་ག་རེ་ཟེར་ན་ནོར་བུ་གླིང་ཁ། You can see picture. ཁྱོད་རང་དེ་པར་ཞིག་མཐོང་གི་འདུག་ཨ། If textbook in your hand, you can see a bigger picture, right? More clear. གལ་སྲིད་ཁྱོད་རང་ལག་པར་སློབ་དེབ། Textbook སློབ་དེབ། བོད་ཡིག་སློབ་དེབ་འཁྱེར་ན་ཁྱོད་རང་པར་དེ་དཔེ་ཆེན་པོ་གསལ་པོ་མཐོང་བས། ད་ལྟ་ངས་པ་ཝར་པོའིན་ཊི་འདི་བྲིས་འདུག་ཨ། འདི་ནོར་བུ་གླིང་ཁ་ལ་རེད་བ། ལྷ་ས་འདི་སྐོར་ངས་ཁྱོད་ཚོ་འདི་བརྙན་ཐུང་ཅིག་བསྟན་དགོས་ཤེས་ཤིག་ཡོད། འདི་ལྷ་ས་ནོར་བུ་གླིང་ཁ་ལ་ཡ་ཞིག་ཨ་ནི་ཉེ་འཁོར་དུ་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁའི་གི་བཞུགས་གནས་ནོར་བུ་གླིང་ཁ་དང་། ཨ་ནི་ཉེ་འཁོར་རྒྱལ་དབང་གོང་ས་མཆོག་སྐུ་ཕྲེང་རིམ་བྱོན་གྱི་དབྱར་ཁ་གི་བསྡད་ས་ཞིག་ཡོད་རེད་ཟེར་ར། བཞུགས་གནས་ལབ་ན་བསྡད་ས། Place where to live རེད་བ། བསྡད་ས། ཨ་ནི་ས་ཆ་དེ་མིང་ལ་ནོར་བུ་གླིང་ཁ་ཟེར་གྱི་རེད། རེད་བ། དབྱར་ཁ་ལ་བསྡད་ཀྱི་རེད། གང་ལ་ངས་འགྲེལ་བཤད་རྒྱག་ཡིན་པ། Important words འདུག་བ། ཨ་ནི་ཆོས་ཀྱི་སློབ་གཉེར་བྱ་ཡུལ་གདན་ས་འབྲས་སྤུངས་སེ་ར་དགའ་ལྡན་རེད་བ། ཨ་ནི་ང་ཚོ་Buddhist study ནང་ཆོས་སྐོར་ལ་སློབ་སྦྱོང་བྱེད་ས་ཡོད། ཨ་ནི་དགོན་པ་དེ་འདྲ་ཡོད་རེད། དགོན་པ་མིང་ག་རེ་ཟེར་ན་འབྲས་སྤུངས། འབྲས་སྤུངས་ལ་གཉིས་ཡོད་རེད། གྲྭ་ཚང་གཉིས། ཨ་ནི་བློ་བཟང་གླིང་དང་སྒོ་མང་ལ་གཉིས་ཡོད་རེད་བ། འབྲས་སྤུངས་བྱས། ཨ་ནི་སེ་ར་ལ་སེ་ར་བྱེས་སེ་ར་སྨད། ཧ་གོ་སོང་། ད་ལྟ་ང་ཚོ་སེ་ར་བྱེས་Online International School སེ་ར་བྱེས་ཀྱི་ཁོངས་གཏོགས་རེད་བ། དེ་བྱས། ཨ་ནི་དགའ་ལྡན་ལ་གཉིས། དགའ་ལྡན་ཤར་རྩེ་བྱང་རྩེ་ལ་གཉིས་ཡོད་རེད། ད་ཁྱོད་ཚོ་ཏིས་གོ་ནས་འགྲིག་གི་རེད་བ། ང་ཚོ་ཨ་ནི་ལྷ་ས་ལ་གདན་ས་གསུམ་ལ་ཡོད་རེད། གདན་ས་གསུམ་དེ་ག་རེ་ཟེར་ན་འབྲས་སྤུངས་སེ་ར་དགའ་ལྡན་ལ་ནི་གསུམ་ཡོད་རེད་ཟེར་བ། ཧ་གོ་སོང་། དེ་བྱས། ཨ་ནི་དེའི་རྗེས་ལ། སྨན་རྩིས་ཁང་། སྨན་རྩིས་ཁང་ཟེར་ན་ང་ཚོ་སྨན་བོད་པ་གི་སྨན་དེ་འདྲ་ཕར་ཚུར་སྤྲད་ཡ་འདུག་བ། གྲང་སྦྱོར་མོ་སྦྱོར་E225། རིན་ཆེན་E225དང་དེ་ནི་ག་ལ་རེད། ཚ་སྦྱོར་ལ་དེ་འདྲ་མང་པོ་འདུག་བ། སྨན་གསུམ་ལ་ཡོད་དེ་རེད། དེ་ཚོ་ཚང་མ་ང་ཚོ་བོད་ཀྱི་སྨན་རེད། བོད་པ་གི་སྨན་དེ་ཚོ་side effect འདྲ་བོ་དེ་འདྲ་ཡོད་མ་རེད་ཟེར་བ། ཡིན་ནའི་ཁྱོད་རང་ཏིས་རྒྱུན་རིང་པོ་ཟ་དགོས་རེད། ཡིན་ནའི་ཁྱོད་རང་རྒྱུན་རིང་པོ་ཟ་ན་ན་ཚ་དེ་ལ་ཕན་པ་བྱེད། ཨ་ནི་side effect འདྲ་བོ་ལབ་ར་ཟུར་ལ་གནོད་པ་འདྲ་བོ་དེ་འདྲ་ཡོད་མ་རེད། ཨ་ནི་མང་ཆེ་བ་herb ལབ་ར་བ། ང་ཚོ་རྩྭ་སྨན་ཞིམ་སྨན། Herb medical རྩྭ་སྨན་ཞིམ་སྨན་འདྲ་བོ་ཆགས་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཏིས་ག་ལབ་རེད། ཞི་ལ་ཡིན་རྒྱུ་འདྲ་བོ་དེ་འདྲ་ཡོད་རེད། ན་ཚ་ལ་དཔེ་ཕན་པོ་ཡོད་རེད་ཟེར་བ། བོད་པ་སྨན་དེ་ཚོ། ཨ་ནི་དེ་མིན་སྒེར་གྱི་སློབ་གྲྭ་ཁག་ཀྱང་ཡོད། And also they located are some private school རེད་བ། ཨ་ནི་མི་སྒེར་གྱི་government སྟངས་འཛིན་འོག་ལ་མེད་པ་བྱས། ཨ་ནི་སོ་སོ་སྒེར་གྱི་སློབ་གྲྭ་དེ་འདྲ་ཡང་ཡོད་རེད། ལྷ་ས་གནམ་གཤིས་སོས་དལ་སྙོམས་ཤིང་། ཨ་ནི་ལྷ་ས་ལ་གནམ་གཤིས་དཔེ་སྐྱིད་པོ་ཡོད་རེད་ཟེར་བ། ཨ་ནི་ཧ་ཅང་ཚ་བ་ཚ་བ་མ་ཡིན་པ། ཧ་ཅང་གྲང་མོ་ཡིན་པ་མ་ཡིན་པ། ཏག་ཏག་འདྲ་བོ་ཚད་རན་པོ་ཞིག་ཡོད་རེད་ཟེར་བ། Very moderate climate condition རེད་བ། ཡོད་རེད། ཨ་ནི་སུ་ཡིན་ཡང་སེམས་ལ་ཞི་བདེ་གི་སྣང་བ་སྟེར་བས། Whoever came to or visit to Lhasa or Potala རེད་བ། You can feel very peaceful life and very calm. དཔེ་ཁྱོད་རང་ལྷ་སར་སླེབས་སོང་ན་སྣང་བ་དཔེ་སྐྱིད་པོ་དང་སོ་སོ་ཞི་བདེ་འདྲ་བོ་བདེ་འཇགས་འདྲ་བོ་སླེབས་ཀྱི་རེད་ཟེར་བ། ལྷོད་ལྷོད་འདྲ་བོ་ཞིག་གང་ཡིན་ཟེར་ན། ཁ་སང་ང་ཚོ་བརྙན་ཐུང་ཆུང་ཆུང་ཞིག་བལྟས་ཡིན་པ། བརྙན་ཐུང་དེ་ནང་ལ་ཁྱོད་རང་ག་རེ་འདྲ་བོ་མཐོང་སོང་། མི་དེ་ཚོ་གི་positive way of thinking མི་དེ་ཚོ་བསམ་བློ་ཡག་པོ་བཏང་ཡས་ས་རེད། ག་རེ་བྱས་ནས། དཔེར་ན་ང་ཚོ་pray འདྲ་བོ་བྱེད་རེད། བསམ་བློ་སྡུག་ཅག་འདྲ་བོ་བཏང་གི་རེད། སྨོན་ལམ་འདྲ་བོ་རྒྱག་གི་ར། སྨོན་ལམ་རྒྱག་རེད། ང་ཚོ་positive བསམ་བློ་བཏང་གི་ར། ལྷ་ལ་we are praying to God ལྷ་ལ་གསོལ་བ་བཏང་གི་ར། ཨ་ནི་བོད་པ་མི་དེ་ཚོ་གསོལ་བ་ག་རེ་བཏབ་ཡོད་རེད། May all the sentient being liberate from the suffering ར། ག་རེ་བྱེད། བོད་པ་མི་དེ་ཚོ་ག་རེ་སྨོན་ལམ་རྒྱག་ཡོད་རེད། འགྲོ་བ་སེམས་ཅན་ཐམས་ཅད་ལ་ནི་all the creature མི་བ་ཅོ། ཨ་ནི་རྟ་ལུག་འབུ་གྲོག་མ་ག་འདྲའི་འགྲོ་བ་ཡིན་ན་ཚང་མ་ལ་དཀའ་ངལ་ཅིག་ཡོད་རེད་བ། དཀའ་ངལ་ཚང་མ་ལས་གྲོལ་བར་ཤོག་ཟེར་བ། ན་ཚ་མེད་པར་ཤོག་བར་ཆད་མེད་པར་ཤོག་སྐྱིད་པོ་ཡོང་བར་ཤོག་བདེ་པོ་ཡོང་བར་ཤོག་ཟེར་བ། ལམ་འགྲོ་རྒྱུག་པར་ཤོག་རྐྱེན་ངན་འདྲ་བོ་དེ་འདྲ་obstacle དེ་འདྲ་don't encounter དེ་འདྲ་འདྲ་བོ་མ་ཐུག་པར་ཤོག་ཟེར་ནས་ཁོ་ཚོ་སྨོན་ལམ་རྒྱག་གི་རེད་བ། ཨ་ནི་ལག་པ་ནང་ལ་ག་རེ་འཁྱེར་ཤག Prayer wheels འཁོར་ལོ་སྐོར་ཡ་འཁྱེར་འདུག་ཨ་ནི་ལག་པ་ཕྱེད་ནང་ལ་rosary ཕྱེ་མ་འཁྱེར་འདུག་ཨ་ནི་ཁ་ལ་མ་ག་རེ་འདོན་གྱི་འདུག་མ་ཎི་འདྲ་བོ་འདུག་ཆོས་ཀྱི་འདོན་པ་འདོན་དེ་འདྲ་མང་པོ་ཡོད་རེད་བ། འོ་དེ་འདྲའི་ཞི་ལྷག་གི་blissful mantra སྔགས་དེ་འདྲ་བགྲང་ཡ་རེད། ཚང་མ་འདོན་གྱི་ཡོད་རེད། ཨ་ནི་ཁོང་ཚོ་these exteriors ཕྱི་གི་རྣམ་པ་དེ་ང་ཚོ་ག་རེ་བསྟན་ཡོད་རེད། ཨ་ནི་ནང་ལོགས་ཀྱི་སེམས་ཁམས་ཀྱི་མི་དེ་ཚོ་ག་འདྲ་བསམ་བློ་བཏང་ཡོད་ཟེར་ན་ཞི་བདེ་ཡོད་པ། སེམས་ལ་མི་ཚང་མ་ལ་བདེ་སྐྱིད། ཨོ་ཁོ་ལ་སྡུག་ཅག་ཞིག་འཕྲད་པར་ཤོག་ཁོ་ལ་དཀའ་ངལ་ཞིག་འཕྲད་པར་ཤོག་ཟེར་ནས་སྨོན་ལམ་རྒྱག་གི་རེད། ང་ཚོ་ཁྱི་ཚ་རྒྱག་གི་མ་དེ་ནས་སྨོན་ལམ་རྒྱག་གི་མ་རེད་བ། When we pray, we think on a positive way རེད་བ། ང་ཚོ་སྨོན་ལམ་ཡང་ལྷ་གིས་ཡག་པོ་ཡོང་ཡ་ལ་རོགས་པ་བྱེད་ཀྱི་རེད་མ་གཏོགས་སྡུག་པོ་ཡོང་ཡ་ལ་རོགས་པ་བྱེད་ཀྱི་རེད། དམག་རྒྱག་ཡ་འདྲ་བོ་དང་མེ་མདའ་མི་བསད་ཡ་འདྲ་བོ་རོགས་པ་བྱེད་ཀྱི་མ་རེད་བ། ཧ་གོ་སོང་། དེ་འདྲ་བྱས་ཙང་ཁྱོད་རང་ལྷ་ས་ལ་འགྲོ་གི་ཡིན་ན། If you are visit or going to Lhasa, you can feel peaceful and very calm རེད་བ། ཨ་ནི་སེམས་ནི་སྐྱིད་པོ་དང་ཨ་ནི་སེམས་བདེ་སྐྱིད་དང་ཞི་བདེ་ཡོང་ཡ་དེ་འདྲ་feel ཡོད་རེད། དེ་ཁ་སང་ང་ཚོ་བརྙན་ཐུང་ནང་ལ་ལྟ་མཐོང་གི་འདུག་ར། མི་དེ་ཚོ་ཕྱག་ཕུལ་གྱི་འདུག prostrate བྱེད་ཀྱི་འདུག་ཁྱད་པར་ཕུལ་གྱི་འདུག་ཨ་ནི་ཁོ་ཚོ་གི་འཁོར་ལོ་བསྐོར་གྱི་འདུག་ཨ་ནི་ས་ཁོ་མེམ་བྷར་ལེ་ཤན་ལ་ཁོ་རང་ཁེ་ཏེན་འདུག་ཨ་ནི་ཧོ་ལི་པི་ལེ་སི་དེ་ཚོ་སྐོར་ར་རྒྱག་དེ་འདྲ་བྱེད་ཀྱི་འདུག་མཐོང་སོང་ཨ། དེ་བྱས། ཨ་ནི། བོད་ཡུལ་སྟོད་སྨད་བར་གསུམ་ལ་ནི་ཨ་ནི་བོད་པ་ས་ཆ་ལ་དཔེར་ན། Upper side, middle side, and lower side, all people, Tibetans, three province, མདོ་སྟོད་མདོ་སྨད་དབུས་གཙང་མི་ཚང་མ་ག་བ་སླེབས་ཀྱི་རེད། They gather and they came to Lhasa to accumulate the merit, right? To see ཇོ་བོ་རིན་པོ་ཆེ, right? ཨ་ནི་and holy place as like ཕོ་བྲང་པོ་ཏ་ལ། ར་ས་འཕྲུལ་སྣང་གཙུག་ལག་ཁང་རེད་བ། ནོར་བུ་གླིང་ཁ། ཨ་ནི་དེ་ཚོ་ལ་མཆོད་མཇལ་ཡོང་ཡ་ཡིན་ཁོང་ཚོ་པི་ལི་གྷི་རི་མེ་ཇི་ལ་རེད་བ། གནས་སྐོར་ཡོང་བྱས་ནས་ཁོང་ཚོ་དེ་འདྲ་བྱས་མི་ཚེ་ནང་སླེབས་ཀྱི་རེད་བ། ཁ་ཆེ་དེ་ཚོ་ཁོང་ཚོ་ས་ཆ་གཅིག་འདུག་བ། ས་ཆ་ལྷ་ཁང་འདྲ་བོ་ཅིག་མི་ཚེ་གཅིག་ནང་ལ་དེ་ལ་སླེབས་ཐུབ་ན་ཁོང་ཚོ་རྩ་ཆེན་པོ་འདྲ་བོ་བརྩི་གི་འདུག་བ། དེ་ནང་བཞིན་བོད་པ་མི་དེ་ཚོ་ལྷ་ས་ལ་མཆོད་མཇལ་པི་ལི་གྷི་རི་མེ་ཇི་འདྲ་བོ་ཐེངས་མ་གཅིག་སླེབས་ཐུབ་ན་ཁོང་ཚོ་མི་ཚེ་ནང་ལ་དོན་དག་ཆེན་པོ་འདྲ་བོ་ཅིག་འདི་ཚོ་དྲན་གྱི་རེད། They think as they done a good things in their life if they can come to Lhasa, right, as a pilgrimage. ཨ་ནི་རྒྱལ་ཁབ་ཕྱི་ནང་གི་མཆོད་མཇལ་བ་ཡུལ་སྐོར་བའི་མི་ཚོགས་ཧ་ཅང་ཆེ་བ། ཨ་ནི་out of the country བོད་རྒྱལ་ཁབ་ཀྱི་ཕྱི་ལོགས་ནས་རྒྱལ་ཁབ་གཞན་པ་ other countries people རེད་བ། རྒྱ་གར་རྒྱ་ནག་ཨ་ནི་ས་ཆ་གང་ས་ག་ནས་དབྱིན་ཇི་དང་གང་ས་ག་ནས་བོད་པ་ས་ཆ་ནང་ལོགས་ལ་ཁོ་ཚོ་མཆོད་མཇལ་ཡོད་ན་འདྲ། ཡིན་ནའི་ཊུ་རི་སི་ཊི་བི་ཟིཊ་ག་རེ་ཡིན་ན་ཁོ་ཚོ་ལོ་གཅིག་ལ་ཨ་ནི་མི་དཔེ་མང་པོ་སླེབས་ཀྱི་རེད་ཟེར་བ། ཧ་ཅང་མང་པོ་སླེབས་ཀྱི་རེད། ཧ་གོ་སོང་། ད་ང་ཚོ་དེ་ད་ཁྱོད་ཚོ་འབྲི་དེབ་འཁྱེར་ཡ། འབྲི་དེབ་དང་སྨྱུ་གུ་གྱིས། དེ་རྐྱེན་ང་ཚོ་དེ་འགྲོ་ཡ་ཡིན་ད་འདི། ཚིག་གི་ནང་ལ་ང་ཚོ་ཨོ་པོ་ཟིཊ་ལྡོག་ཕྱོགས་འཚོལ་ཡ་ཞིག་འདུག་བ། དེ་འགྲོ་ཡ་ཡིན་ད་ལོ། ཚང་མ་གྲ་སྒྲིག་ཡོད་པས། ཧོ། ཡ་ཡ་ཡ། གྲ་སྒྲིག།